གི་ནང་། ནིམ་པའི་སྡོང་གོག་ཅིག་ཡོད་པ་དང་། དེར་བྱིའུ་ཇོ་མོ་ཞིག་སྡོད་ཀྱི་ཡོད། ཉིན་ལྟར་ཇོ་མོ་དེས། གླིང་གའི་ནང་དུ། རྒུམ་བུ་འཐུ་བ་དང་། ཁ་སྐོམ་པའི་དུས་སུ། ཆུ་ཀ་ལ་ཞིག་ཡོད་པ་དེ་ལས། ཆུ་འཐུང་གི་ཡོད། ཨོ་ཡ། ད་ཆུ་ཕོར་པ་གང་གི་སྒྲུང་འདི་ནང་ལོགས་ལ་གླིང་ག་གཅིག་གི་ནང་ལོགས་ལ་ལྡུམ་ར་གཅིག་ནང་ལོགས་ལ་ནིམ་པའི་སྡོང་གོག་ཅིག་ཡོད་རེད། ཤིང་སྡོང་ཅིག་ཡོད་རེད། དེ་ལ་བྱིའུ་ཇོ་མོ་ཅིག་བསྡད་ཀྱི་ཡོད་རེད། ཉིན་ལྟར་ཇོ་མོ་དེ་གླིང་གའི་ནང་དུ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྩྭ་རྒུམ་བུ་རྩྭ་སྐམ་པོ་འདྲ་བོ་དང་དེ་རིགས་འདུག་པ། དེ་འདྲ་འཐུ་བ་དང་ཁ་སྐོམ་དུས་ཙམ་པ་ལ་དེ་ལ་ཆུ་ཀ་ལ་ཅིག་ཡོད་རེད། དེ་ནས་ཆུ་འཐུང་གི་ཡོད་རེད། དེ་སྒྲུང་དེ་ཧ་གོ་སོང་།